ལྷན་རྒྱས་རྣམ་པ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་བོད་ཟླ་དང་པོ་གི་ཚེས་17་དང་། སྤྱི་ལོ་2016་ལོ་ཟླ་2་པ་གི་ཚེས་25་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་བཤད་རྒྱུ་ནི། གོང་ས་མཆོག་ལ་གྲགས་ཆེ་བོ་གི་སེམས་ཁམས་ཚན་རིག་པ་གི་སྐུ་ཞབས་ཕོལ་ཨེག་མན་གི་བུ་མོ་ནས་བསམ་བློ་གི་ས་ཁྲ་ལས་འཆར་སྐོར་སྙན་སེང་ཞུས་པ། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་པ། བོད་ནང་གི་ས་ཁུལ་གང་སར་ལོ་གསར་སྐབས་དང་ལྷག་པར་ཉེ་ཆར་ཚོགས་པའི་བོད་བརྒྱུད་ནང་བསྟན་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་སྐབས་དམ་དྲག་ཤུགས་ཆེར་གཏོང་བ། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་གྱི་རྩོད་གླེང་སྐོར་གླེང་མོལ་གནང་བ་སོགས་ཀྱི་གནས་ཚུལ་ཡོད། ཞིབ་ཕྲ་གི་གནས་ཚུལ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ད་ལྟ་གོང་ས་མཆོག་ཨ་རིའི་མི་ནི་སོ་ཊ་མངའ་སྡེ་གི་གྲོང་ཁྱེར་རོ་ཆེ་སི་ཊར་ནང་སྐུ་ངལ་གསོ་བཞུགས་མཛད་སྐབས་དང་བསྟུན། སེམས་ཁམས་ཚན་རིག་པ་སྐུ་ཞབས་ཕོལ་ཨེག་མན་ལགས་ཀྱི་བུ་མོ་འབུམ་རམས་པ་ལྕམ་ཨིབ་ཨེག་མན་ལགས་ཀྱིས་ཟླ་འདི་གི་སྤྱི་ཚེས་22་ཉིན་གོང་ས་མཆོག་མཇལ་བཅར་ཞུས་ནས། ཁོང་མོ་གི་ཡབ་ཀྱིས་དབུ་འཛུགས་གནང་བའི་བསམ་བློ་གི་ས་ཁྲ་བཟོ་རྒྱུ་གི་ལས་དོན་ཇི་ལྟར་འགྲོ་བཞིན་ཡོད་སྐོར་སྙན་སེང་ཞུས་འདུག། སྐབས་དེར་ལྕམ་སྐུས་གོང་ས་མཆོག་ལ་བསམ་བློ་གི་ས་ཁྲ་རགས་ཙམ་ཞིག་སྤྱན་འབུལ་ཞུས་པ་དང་སྦྲགས། ལས་འཆར་གྱི་དམིགས་ཡུལ་གཙོ་བོ་ནི་གཞན་ལ་ཕན་པ་སྒྲུབ་རྒྱུ་ཙམ་མ་ཟད། ཚན་རིག་གི་ཤེས་བྱ་རྒྱ་སྐྱེད་གཏོང་ཆེད་ཡིན་སྐོར་དང་། རགས་ཙམ་དེའི་གི་ཁྲོད་ལྕམ་སྐུས་གོང་ས་མཆོག་དང་ལྷན་གནང་སྟངས་འདྲ་མིན་ཡོད་པའི་སྐོར་བཀའ་བསྡུར་ཞུས་འདུག། ཝིན་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པ་གི་གོ་སྒྲིག་འོག་གོང་ས་མཆོག་གིས་ཡང་སྤྱི་ཟླ་3་པ་གི་ཚེས་8་ཉིན་མེ་ཌི་སོན་གྲོང་ཁྱེར་ནང་དགེ་བཤེས་གླང་རི་ཐང་པ་གིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་གི་གསུང་ཆོས་ཐུང་ངུ་ཞིག་སྩལ་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་སྲུང་བརྩི་ཞུས་པའི་སྐོར་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་གི་ཆོ་འཕྲུལ་ཟླ་བ་གི་ཚེས་པ་15་ཡིན་པ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བཤད་སྟོད་རིན་པོ་ཆེ་གིས་མི་མང་ལ་བཀའ་སློབ་གསུང་བཤད་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་ཀྱི་གསུང་ཆོས་ལ་སོགས་པ་གནང་སོང་། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་སྔར་རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཟླ་བ་དང་པོ་གི་ཚེས་པ་1་ནས་15་གི་བར། བདུད་དང་མུ་སྟེགས་ཅན་ལ་སོགས་པ་ཆོ་འཕྲུལ་སྣ་ཚོགས་ཀྱི་སྒོ་ནས་ཚར་བཅད་པས། ཆོས་རྒྱལ་མྱ་ངན་མེད་ཀྱིས་དུས་ཆེན་དེ་གསར་དུ་བཙུགས་པར་གྲགས་ཤིང་། བོད་གངས་ཅན་གྱི་ལྗོངས་སུ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་གིས་སྤྱི་ལོའི་དུས་རབས་15་པ་གི་ནང་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་པ་ནས་བཟུང་། བོད་ཡུལ་སྟོད་སྨད་བར་གསུམ་ཀུན་ཏུ་སྨོན་ལམ་འཚོགས་སྲོལ་ཡོད་པ་མ་ཟད། ལྷག་པར་ཚེས་པ་15་གི་ཉི་མ་ཆོས་ཕྱོགས་ཀྱི་མཛད་རིམ་མང་པོ་ཟིག་ཡོད་པ་ལྟར། བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོ་གི་ཆོ་འཕྲུལ་སྨོན་ལམ་གྱི་ཚེས་པ་15་ཉི་མ་སྟེ། སྤྱི་ལོ་2016་ཟླ་བ་2་པ་གི་ཚེས་པ་22་ཉིན་མོར། སྔར་སྲོལ་རྒྱུན་འཛིན་གྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སེར་སྐྱ་མི་མང་ཧ་ཅང་མང་པོ་ཟིག་རྒྱུད་སྟོད་མཁན་པོ་བཤད་སྟོད་རིན་པོ་ཆེ་མཆོག་གིས་སངས་རྒྱས་ཀྱི་སྐྱེས་རབས་ཁག་བཀའ་ཁྲིད་གནང་བ་དང་འབྲེལ། མི་མང་ཚོར་བླང་དོར་བཀའ་སློབ་ཕེབས་ཡོད་ཅིང་། ཐོག་མར་བཤད་སྟོད་རིན་པོ་ཆེས་ཆོ་འཕྲུལ་སྨོན་ལམ་གྱི་སྐོར་ངོ་སྤྲོད་ཕེབས་རྒྱུར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཀྱིས་ཨ་ནི་མཉན་ཡོད་ལ་ཡང་ཆོ་འཕྲུལ་ཆེན་པོ་མཛད་པའི་གི་ཨ་ནི་ད་ཚེས་15་གི་ཨ་ནི་དེ་འདྲས་ཀྱི་ཆོ་འཕྲུལ་གྱི་དུས་ཆེན་ཁྱད་པར་ཅན། སངས་རྒྱས་བཅོམ་ལྡན་འདས་ཀྱིས་མཉན་ཡོད་དུ་ཆོ་འཕྲུལ་ཆེན་པོ་མཛད་པ་གི་དུས་ཆེན་ཁྱད་པར་ཅན། ཚེས་15་སྲུང་བརྩི་བྱེད་རྒྱུ་གི་གོ་སྐབས་བྱུང་བ་ནི་ཧ་ཅང་གི་སྐལ་བ་བཟང་བོ་ཡིན་ལ། དེ་ནི་འཇིག་རྟེན་འདིར་སྟོན་པ་མང་པོ་བྱུང་ཡོད་ན་ཡང་། ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དང་རང་ལས་གཞན་གཅེས་པ་ལམ་ཚང་ལ་མ་ནོར་བ། དེ་འདྲ་སྟོན་མཁན་ནི་གཞན་དང་མ་འདྲ་བ་རིགས་པའི་ལམ་ནས་བརྟག་རྒྱུ་ཡོད་པ་ཟིག་ཡིན་ཅིང་། ཁོང་གི་སྐུ་དང་གསུང་རྗེས་བསྟན་གྱི་ཆོ་འཕྲུལ། ཐུགས་ཀུན་ཏུ་སྤྱོད་པ་གི་ཆོ་འཕྲུལ་རྣམ་གསུམ་གྱི་སྒོ་ནས་འགྲོ་དོན་རྒྱ་ཆེར་མཛད་པ་གི་དུས་ཆེན་སྲུང་བརྩི་གནང་བ་ནི། ཧ་ཅང་གི་སྐལ་བ་བཟང་བོ་དུས་ཆེན་ཁྱད་པར་ཅན་ཟིག་ཡིན་ལ། དེ་བཞིན་ཆོས་རྒྱལ་ལོ་པཎ་དང་མཁན་སློབ་ཆོས་གསུམ་སོགས་ནས་བོད་ལ་སངས་རྒྱས་བསྟན་པ་སྤེལ་ཏེ་ད་ལྟ་གི་བར། ཉམས་ཆག་མེད་པར་གནས་པ་ང་ཚོར་དགའ་སྤོབས་སྐྱེ་འོས་པ་ཞིག་དང་། ཁྱད་པར་བོད་ལ་ལྷ་ལྡན་སྨོན་ལམ་ཆེན་པོ་རྗེ་ཙོང་ཁ་པ་ཆེན་པོས་བཙུགས་ཏེ། རྒྱལ་མཆོག་རིམ་བྱོན་སྨོན་ལམ་ཚོགས་མགོན་དུ་ཕེབས་པ་སོགས་ངོ་སྤྲོད་གནང་ཡོད་ཅིང་། མཐའ་དོན་ཁོང་གིས་བོད་མི་ཚོ་གི་རང་གི་ཆོས་དང་འབྲེལ་བ་གི་ཡ་རབས་བཟང་སྤྱོད་དང་སྐད་ཡིག་སོགས་རྒྱུན་འཛིན་གནང་དགོས་པ་གི་སྐོར་བཀའ་སློབ་ཕེབས་རྒྱུར། དེང་དུས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་ཡང་། ཡ་རབས་སྤྱོད་བཟང་དང་འབྲེལ་བའི་ནང་པ་སངས་རྒྱས་ཀྱི་ཆོས་ཚུལ་གྱི་དྲི་མ་མེད་པ་དེ་ཉིད་དེ་ཁྱད་ནོར་ཡིན་པ་ཅིག་ལ་ངོ་ཤེས་པའི་ཐོག་ནས་སྤང་བླང་གི་འཇུག་ལྡོག་དང་སློབ་སྦྱོང་བྱེད་ཟེར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་བསྡད་པ་ཅིག། བོད་མི་གཞོན་སྐྱེས་ཚོར་དེང་དུས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་ན་ཡང་། ཡ་རབས་བཟང་སྤྱོད་དང་འབྲེལ་བ་གི་ནང་པའི་ཆོས་ཚུལ་དྲི་མ་མེད་པ་དེ་ཉིད་ཁྱད་ནོར་ཡིན་པར་ངོས་འཛིན་གྱིས་སྤང་བླང་སློབ་སྦྱོང་བྱེད་རྒྱུ་གལ་གནད་ཆེན་པོ་རེད། ཇུ་གི་མི་རིགས་རྣམས་ཡུལ་གྲུ་གང་སར་འཐོར་མྱོང་ཡོད་མོད། ལོ་ངོ་སྟོང་ཕྲག་གི་རྗེས་སུའང་རང་གི་ཆོས་དད་སྙིང་ལ་བཅངས་ཏེ། རང་རང་གི་སྐད་ཡིག་རྣམས་ཚགས་སུ་ཚུད་པ་བྱུང་ཡོད་པ་ལྟར། ང་ཚོར་རང་གི་སྐད་ཡིག་གཅིག་གྱུར་ཡོད་པ་འདི། བོད་ཆོལ་གསུམ་དང་སོག་པོའི་ཡུལ་ཁག་རྣམས་འཛམ་གླིང་ནུབ་ཕྱོགས་ཀྱི་མཐོ་སློབ་ཁག་ཏུའང་སློབ་ཁྲིད་གནང་གི་ཡོད་པས། རང་གི་རིག་གཞུང་གོམས་གཤིས་ཁྱད་ནོར་ལ་བརྩི་སྲུང་ཞུ་རྒྱུ་གལ་ཆེན་རེད། གལ་སྲིད་ང་ཚོ་ནུབ་ཕྱོགས་ཀྱི་ཤེས་ཡོན་ཙམ་ལ་མགོ་འཁོར་ཏེ། རང་གི་ཕ་མེས་ཀྱི་རིག་གཞུང་བཟང་བོ་རྣམས་བརླག་པ་ཡིན་ན། ནམ་ཞིག་རང་གི་རིག་གཞུང་དང་རྒྱལ་རབས་ཆོས་འབྱུང་ལ་དོ་སྣང་བྱེད་དགོས་ཤར་ཚེ། སྔར་རྒྱ་གར་གྱི་པཎ་གྲུབ་མང་བོར་བོད་ཀྱི་ལོ་པཎ་རྣམ་པས་གསེར་སྲང་ཧ་ཅང་མང་བོ་གི་འགྲོ་སོང་བཏང་སྟེ་ཆོས་བསྒྱུར་བ་ལྟར། ང་ཚོས་བསྐྱར་དུ་འགྲོ་སོང་གཏོང་དགོས་ཉེན་ཡོད་པ་གི་སྐོར་བཀའ་སློབ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་ནང་གི་ས་ཁུལ་གང་སར་ལོ་གསར་སྐབས་དང་ལྷག་པར་དུ་ཉེ་ཆར་ཚོགས་པའི་བོད་བརྒྱུད་ནང་བསྟན་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་སྐབས་རྒྱ་ནག་གིས་སྔ་ཕྱི་གཉིས་མཐུད་ནས་ས་གནས་གང་ས་ལ་བདེ་འཇགས་ཀྱི་དམ་དྲག་ཤུགས་ཆེར་བཏང་ཡོད་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་དོན་ལ་གཞིགས་ན། མདོ་སྨད་རྗེ་སྐུ་འབུམ་དགོན་པ་གི་ཕྱོགས་སུ་སྨོན་ལམ་སྐབས་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་མང་པོ་དགོན་པ་གི་ཉེ་འཁོར་ལ་རུ་སྒྲིག་བྱས་པ་དང་། སྒྲིག་ཆས་དང་བཅས་དྲག་ཤུགས་རྔམ་སྟོན་ཐོག་ལྷག་པར་དུ་བོད་ཟླ་དང་པོ་གི་ཚེས་15་སྟེ་ཆོ་འཕྲུལ་དུས་ཆེན་གྱི་ཉིན་དད་ལྡན་བོད་རིགས་ཚོ་གི་ཁྲོད་འཛུལ་ནས་ཆོས་ཀྱི་བྱེད་སྒོ་སྤེལ་ཡུལ་དང་། མི་ཚོགས་འཛོམས་ཡུལ་ཁག་ཏུ་སྐོར་གཡེང་དང་སྟངས་འཛིན་བྱས་ནས་དད་ལྡན་པ་ཚོ་ལ་སུན་སྣང་གི་ཁོར་ཡུག་ཅིག་བཟོས་ཡོད་འདུག་ད་དུང་མདོ་ལྷོ་ཕྱོགས་དང་མཚོ་སྔོན་སི་ཁྲོན་བཅས་ཀྱི་ལས་བྱེད་ཚོ་སྨོན་ལམ་ཆེན་མོ་གི་སྔོན་རྩིས་ནས་དུས་ཐོག་ལས་ཚོགས་ལ་ཞུགས་དགོས་པའི་བརྡ་གཏོང་བ་དང་། འབྲེལ་ཡོད་ལས་ཁུངས་ཀྱི་བཀོད་མངགས་ལྟར་ལས་བྱེད་ཚོ་ཉིན་མཚན་རེས་མོས་བྱས་ནས་སྐོར་སྲུང་བྱེད་དགོས་པ་མ་ཟད། གནད་དོན་ཛ་དྲག་ཡིན་ན་མ་གཏོགས་སྐབས་དེ་གི་རིང་ལས་ཚོགས་ནས་དགོངས་ཞུ་བྱེད་མི་ཆོག་པ་གི་ནང་ཁུལ་གསལ་བསྒྲགས་བྱས་ཡོད་འདུག་ཡུ་རོབ་བོད་རིགས་གཞོན་ནུ་མཐུན་གྲོགས་ཚོགས་པས་ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་རྣམས་དང་བགྲོ་གླེང་གནང་བའི་སྐོར། ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་རྣམས་ལ་སུད་སི་ནང་གཞོན་སྐྱེས་རྣམས་ནས་དྲི་བ་དྲིས་ལན་ཐེངས་གཉིས་པ་འདི་འཁྲུག་ཆ་དོད་པོའི་ངང་གནང་སོང་། སྤྱི་ཟླ་2་པའི་ཚེས་20་ཉིན་སུད་སི་གྲོང་ཁྱེར་ཛུ་རིག་གི་ཕོལ་ཀ་སི་ཧའུ་སི་ཞེས་པའི་ཚོགས་ཁང་ཆེན་པོའི་ནང་། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་གོ་སྒྲིག་འོག་གཞོན་ནུ་གཙོ་བོར་གྱུར་པའི་མི་གྲངས་70་ལྷག་ཙམ་ལྷན་འཛོམས་ཀྱི་ཐོག་ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་སྤྱི་འཐུས་ལས་ཐོག་སྐུ་ཞབས་དབང་ཆེན་ལགས་དང་བཀྲས་མཐོང་དབང་པོ་ལགས། དེ་མིན་སྤྱི་འཐུས་ཀྱི་འོས་གཞི་ཐུབ་བསྟན་རྒྱ་མཚོ་ལགས་བཅས་ཞབས་སྟེགས་སྒང་འཁོད་མཚམས། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་གཡུང་དྲུང་བདེ་ཆེན་ལགས་ནས་འོས་གཞི་རྣམས་ངོ་སྤྲོད་དང་ཆབས་ཅིག་དེ་ལྟར་བགྲོ་གླེང་གནང་དགོས་པའི་དམིགས་ཡུལ་ངོ་སྤྲོད་གནང་སོང་། ཡུ་རོབ་སྤྱི་འཐུས་ཀྱི་འོས་གཞི་རྣམས་གཞོན་ནུ་ཕོ་མོ་ཚོར་ངོ་སྤྲོད་དང་ཆབས་ཅིག་འོས་གཞི་སོ་སོའི་དམིགས་ཡུལ་གཞོན་ནུ་ཕོ་མོ་ཚོར་ངོ་སྤྲོད་ཀྱི་ལམ་ནས་དངོས་གཞིའི་འོས་བསྡུའི་ཉིན་འོས་སུ་ལ་འཕེན་དགོས་མིན་ཐེ་ཚོམ་མེད་པ་ཡོང་རྒྱུའི་སླད་དུ་བགྲོ་གླེང་འདི་གོ་སྒྲིག་ཞུས་པ་ཡིན་ཅེས་བགྲོ་གླེང་དབུ་འཛུགས་གནང་སོང་། བགྲོ་གླེང་གི་བར་གསེང་དུ་གུས་པ་གསར་འགོད་པས་འོས་གཞི་རྣམས་ཟུར་མཇལ་ཞུས་ཏེ། གལ་སྲིད་སྤྱི་འཐུས་ལ་འོས་འདེམས་བྱུང་ན་དམིགས་བསལ་ག་རེ་གནང་ཡ་ཡོད་དམ་ཞེས་བཀའ་འདྲི་ཞུ་སྐབས། སྐུ་ཞབས་དབང་ཆེན་ལགས་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ཁོང་གིས། བོད་པ་རང་གི་བོད་མི་ཉམ་ཐག་ཚོ་ལ་གཞིས་ཆགས་ཁག་ལ་བསྡད་མཁན་རྒན་འཁོགས་རེད། སྤུ་གུ་སློབ་སྦྱོང་རེད། དེ་ཚོ་ཚང་མ་ལོག་ལ་ང་ཚོས་རོགས་པ་བྱེད་ཐུབ། དཔལ་འབྱོར་རོགས་པ་བྱེད་ཐུབ་ཡས། ཤེས་ཡོན་གྱི་སློབ་ཡོན་སྤྲད་ཐུབ་ཡས། དེ་འདྲའི་ཐོག་ནས་ནུས་ཤུགས་སྤྲད་བྱས་ཤུགས་རྒྱག་དགོས་བསམ་གྱི་ཡོད་རེད་བ། འདི་དེ་གཅིག་རེད། དེ་ནང་བཞིན་གྱི་བོད་མི་དངོས་གནས་བོད་པ་དེ་ཁ་འཐོར་བྱས་བྱས་པའི་ཚོར་བ་ཞེ་དྲག་མེད་མཁན། བོད་པ་མཉམ་དུ་འབྲེལ་བ་ཞེ་དྲག་མེད་བསྡད་མཁན་བོད་པ་མང་པོ་དེ་ཚོ་ཡང་བོད་གཞུང་དང་ཚུར་ཐག་ཉེ་རུ་འགྲོ་ཡ་དང་རེད་བ། བློ་ཁ་ཉེ་རུ་བཏང་ཡ་དེ་ང་ཚོ་ཡང་ཅིག་ལས་འགན་ཞིག་ཆགས་བསྡད་ཀྱི་འདུག་ཡང་བཀྲས་མཐོང་དབང་པོ་ལགས་ནས་དེ་ལྟར་འགྲེལ་བརྗོད་གནང་བྱུང་། ཁོང་གིས། དེ་ནས་དམིགས་བསལ་དངོས་གནས་དམིགས་བསལ་དེ་ག་རེ་ཟེར་ན། ཕུགས་ལ་ད་ང་རང་ཚོ་ཡོ་རོབ་ནང་ལ་བོད་པའི་སྤྱི་ཚོགས་དེ་ག་འདྲ་བྱས་ད་ཧྲ་ཐག་ཐག་ཞིག་བཟོ་གི་འདུག་དེ་ང་ཚོ་འཆར་གཞི་ག་རེ་མེད། འཆར་གཞི་ཆེན་པོ་ཅིག་བཀོད་ཡ་གི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པའི་ཐོག་ནས་སོ་སོ་ཡིན་ནའི་འདི་ནང་ལ་འཛུལ་ཞུགས་བྱེད་དགོས་བསམ་བསྡད་ཡོད། གཉིས་པ་དེ་མཐའ་མ་དེ་གལ་ཆེ་ཤོས་ཞུ་ཡ་ཅིག་ལ། ང་རང་ཚོའི་གི་ད་དེ་ཡོ་རོབ་ནང་ལ་བོད་པ་གནས་བསྡད་པ་དེ་ཚོ་གཙོ་བོ་བོད་མི་མང་གི་སྐུ་ཚབ་ཅིག་ད་གང་ཅི་ལས་ཀ་ཅིག་ད་འོས་བསྡུ་བླུག་ག་འགྲོ་ཡ་ད་བསམ་བློ་བཏང་སྟངས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། འོས་གཞི་ཐུབ་བསྟན་རྒྱ་མཚོ་ལགས་ནས་དེ་ལྟར་གསུང་གི་འདུག་དེ་ཡང་ཁོང་གིས། ད་ངས་ད་གིན་ཞུ་ཡ་དེ་རེད་བ། བོད་དོན་ཐོག་ལ་ཅིག་ལས་འགུལ་ཤུགས་ཆེར་བཏང་ཡ། ཨ་ནི་ཡུ་རོབ་ཀྱི་གཞུང་སོ་སོ་ལ་འབྲེལ་བ་ཞིག་བཙུགས་དགོས་རེད་བསམ་གྱི་འདུག་གྲོས་ཚོགས་དང་གྲོས་ཚོགས་འཐུས་མི་ཡིན་པ་བཞིན་གྲོས་ཚོགས་མ་འདྲ་བ་ཁག་ལ་འབྲེལ་བ་ཞིག་མཐུད་ཐུབ་ཡ། ཨ་ནི་མི་མང་འགོ་ཁྲིད་ཐུབ་ཡ། ཡུ་རོབ་ཁུལ་གསར་དུ་ཕེབས་པའི་བོད་མི་སྐྱབས་བཅོལ་ཞུ་མཁན་རིགས་གཅིག་ལ་དཀའ་ངལ་འཕྲད་ཀྱི་ཡོད། དཀའ་ངལ་སེལ་ཐུབ་མིན་ལ་མ་ལྟོས་པར་དཀའ་ངལ་སེལ་ཐབས་ཀྱི་ལས་གཞི་ཞིག་འགོ་འཛུགས་བྱེད་རྒྱུའི་འཆར་གཞི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡོ་རོབ་སྤྱི་འཐུས་འོས་གཞི་རྣམ་པ་ཚོར་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་མགྲིན་ཚབ་དང་མི་མང་གི་ཁྲོད་ནས་མི་གྲངས་དྲུག་ནས་གཅིག་མཇུག་གཉིས་མཐུད་ཀྱི་ཕྱི་འབྲེལ་དང་། སྐྱབས་བཅོལ་གྱི་འགྲོ་ལུགས་མང་གཙོ་གཅིག་སྒྲིལ། དེ་བཞིན་ཆོལ་ཁ་གསུམ་དང་ཆོས་ལུགས་ཀྱི་སྤྱི་འཐུས་ཀྱི་འགྲོ་ལུགས་དེར་གཟིགས་ཚུལ་ཇི་ཡོད་བཀའ་འདྲི་ཞུས་ཏེ། མཛའ་བརྩེའི་ཁོར་ཡུག་གི་ནང་གྲོས་གླེང་མཇུག་བསྡོམས་གནང་སོང་། ཐེངས་འདིའི་གྲོས་གླེང་གི་ནང་འོས་གཞི་བསམ་རྡོར་བྱམས་པ་ལགས་ལས་ཀས་རྐྱེན་པས་མཉམ་ཞུགས་གནང་ཐུབ་མི་འདུག་དེ་བཞིན་ཡོ་རོབ་སྤྱི་འཐུས་ཀྱི་གྲོས་གླེང་སྔ་རྟིང་ཚང་མར་མི་མང་ནས་ཐུགས་སྣང་ཆུང་དྲགས་པའི་ཞན་ཆ་ཡོད་འདུག་ཡུ་རོབ་ནང་ལ་གནས་སྟངས་དང་ང་ཚོ་བོད་པའི་སྤྱི་ཚོགས་གནས་སྟངས་དེ་ག་འདྲས་ཅིག་གནང་གི་ཡིན་པ། འོ་དེའི་སྒང་ལ་ཡ་ནི་སྤྱི་འཐུས་རྣམ་པ་ཚོ་འགན་ཆེན་པོ་ཡོད་རེད་དྲན་གྱི་ཡོད། རེད་བ། ང་ཚོ་ཨ་ནི་རྒྱབ་སྐྱོར་བྱེད་མཁན་ཉུང་འགྲོ་དུས་ཕྱི་རྒྱལ་མིའི་རྒྱབ་སྐྱོར་ཉུང་འགྲོ་ཡ་ཉུང་འགྲོ་དུས་ཟེར་མཁན་ཅིག་གནས་ཚུལ་ཅིག་ག་དུས་ནས་བྱུང་བསྡད་ཡོད་རེད། དེ་འདྲ་ཅིག་གི་ཐོག་ལ་ཡ་ང་ཚོ་ཨ་མི་རི་ཀ་འདྲ་བ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་མི་རྣམས་ཀྱི་ཞུ་སྐུལ་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་དངོས་གནས་ལས་ཀ་ཞེ་དྲག་ཡག་པོ་བྱེད་འདུག་བསམ་གྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་གི་ནང་ནས་ཞུ་གི་ཡོད། ཧམ་པའི་མཛའ་འབྲེལ་ཚོགས་པ་གི་གོ་སྒྲིག་འོག་རྒྱ་གར་བྱང་ཕྱོགས་ཨུ་ཏར་པར་དེཤ་གྲོང་ཁྱེར་ཆ་ཊར་གྷཊ་ནང་ས་གནས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལྷན་ཚོགས་ཤིག་ཟླ་འདིའི་སྤྱི་ཚེས་20་ཉིན་སྐོང་ཚོགས་གནང་འདུག་ལྷན་ཚོགས་དེ་གི་ཐོག་སྐུ་མགྲོན་གཙོ་བོ་རཱ་ཇ་སི་ཐན་མངའ་སྡེ་གི་ནང་རྟེན་གཞི་བྱས་པའི་གཞུང་གི་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་སྐུ་ཞབས་ཤ་མབ་མི་ཤྲ་ལགས་ཀྱིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐད་བོད་དོན་ཇི་ཙམ་གྱི་གལ་འགངས་ཆེ་སྐོར་གྱི་གསུང་བཤད་གནང་འདུག་ལྷན་ཚོགས་ཐོག་གྲོང་ཁྱེར་ཆ་ཊར་གྷཊ་དུ་རྟེན་གཞི་བྱས་པའི་མེས་པོ་དམ་པ་གྷན་དྷིའི་རྗེས་དྲན་མཐོ་སློབ་ཁང་དུ་སློབ་གཉེར་བྱེད་བཞིན་པའི་ལོ་རིམ་མཐའ་མ་གི་སློབ་མ་ཁག་ཅིག་དང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་བཅས་ཁྱོན་མི་གྲངས་100་ཙམ་ལྷན་ཚོགས་སུ་ཕེབས་འདུག་བདེ་སྐྱིད་གླིང་བོད་མི་གི་གཞིས་སྒར་དུ་འབྲི་གུང་ཆོས་ཚང་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲི་གུང་འཕོ་བ་ཆེན་མོ་གནང་བའི་སྐོར་གཟིགས་པ་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་འབྲི་གུང་སྤྱི་ཁྱབ་ལྷན་ཁང་ནས་གོ་སྒྲིག་ཞུས་པའི་ཕྱི་ཚེས་19་ཉིན་གྱི་ཞོགས་པའི་ཆུ་ཚོད་9་པའི་ཐོག་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་བཞུགས་ཁྲིར་འཁོད་མཚམས། ཁོང་སྐུ་ཚེ་བརྟན་པའི་ཆེད་དུ་བརྟན་བཞུགས་རྒྱ་ཆེ་ཞིག་འབུལ་ལམ་ཞུས་ཡོད་ལས་གཅིག་དང་། དེ་ནས་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་དད་ལྡན་སེར་སྐྱ་མི་མང་ཁྲི་ལས་བརྒལ་བ་འདུ་འཛོམས་ཀྱི་ཐོག་ཐོག་མར་འབྲི་གུང་འཕོ་བ་ཆེན་མོ་ཟེར་བ་འདི་ནི་དུས་རབས་བརྒྱད་པའི་སྐབས་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ནས་འཕོ་བའི་གདམས་ངག་འདི་བྱུང་ཡོད་པའི་སྐོར་ལ། རིན་པོ་ཆེ་མཆོག་ནས་བཀའ་སློབ་འདི་འདྲ་ཞིག་ཡང་གནང་ཡོད་ལེ་རེད། ཨེ་ནི་ཕར་འདིའི་ལོ་ཚད་རྩིས་བརྒྱབ་ན་སྤྱི་ལོ་762་འདི་འདྲ་ཞིག་ཡིན་པ་ཡོད། དུས་ཚོད་འདི་འདྲ་ཞིག་གི་སྐབས་ལ་ཡང་ཨེ་ནི་འཕོ་བ་དེ་གདམས་པ་དེ་བྱུང་འདུག་ཁོང་གིས་བཀའ་སློབ་གནང་བའི་ནང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཆོས་བློན་ཉེས་མེད་སྡུག་བསྔལ་ལས་གྲོལ་ཐབས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་གུ་རུ་རིན་པོ་ཆེའི་སྐུ་མདུན་སུ་བཅར་ཏེ་བློན་པོ་སྡུག་བསྔལ་ལས་སྐྱོབ་ཐུབ་པའི་ཐབས་ཤིག་གནང་རོགས་ཅེས་ཞུས་པའི་སྐབས། གུ་རུ་རིན་པོ་ཆེ་མཆོག་ཐུགས་དམ་གྱི་སྒོ་ནས་སངས་རྒྱས་འོད་དཔག་མེད་ཞལ་མཇལ་བའི་བློན་པོ་ཉི་མ་གཙོས་པའི་སེམས་ཅན་སྡུག་བསྔལ་ལས་སྐྱོབ་ཐབས་ཤིག་གནང་རོགས་ཞེས་ཞུས་པའི་ཟབ་ལམ་འཕོ་བའི་གདམས་ངག་འཇའ་ཚོན་མ་འདི་བློན་པོ་ཉི་མ་ལ་རེད་མ་གཏོགས་སུ་གང་ལ་ཡང་གདམས་ངག་འདི་གནང་མི་ཆོག་པའི་བཀའ་རྒྱ་ཕེབས་ཡོད་པའི་སྐོར་ལ་རིན་པོ་ཆེ་མཆོག་གིས་བཀའ་སློབ་ཡང་གནང་ཡོད་ལེ་རེད། རྡ་ས་གི་ཉེ་འགྲམ་གྱི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་རང་ངོ་རང་ཤེས་དང་རང་འགན་རང་འཁུར་ཞེས་པའི་བོད་རིགས་མཐོ་རིམ་སློབ་མ་གི་ཚོགས་ཆེན་སྐབས་10་པ་དེ་ཟླ་འདིའི་སྤྱི་ཚེས་23་ཉིན་ཚོགས་ཡོད་འདུག་ཚོགས་འདུ་དེ་གི་དབུ་འབྱེད་མཛད་སྒོ་ཐོག་སྐུ་མགྲོན་གཙོ་བོ་བོད་མི་གི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་གཙོས་ས་གནས་ཁག་ནས་སླེབས་པའི་བོད་ཀྱི་མཐོ་རིམ་སློབ་མ་ཁྱོན་མི་གྲངས་65་ཙམ་མཉམ་ཞུགས་གནང་ཡོད་འདུག་པ་དང་། སྐབས་དེར་ཤེས་ཡོན་འགན་འཛིན་ཚེ་རིང་བསམ་གྲུབ་ཀྱིས། བཙན་བྱོལ་བོད་མི་གི་ཤེས་ཡོན་ཆེད་དབུས་བོད་མི་གི་སྒྲིག་འཛུགས་དང་བོད་ཁྱིམ་སམ་བྷོ་ཊ་སོགས་ཀྱིས་འགྲོ་སོང་མང་པོ་གཏོང་གི་ཡོད་པར། དེ་བཞིན་བོད་ཀྱི་སྐད་ཡིག་དེ་བེད་སྤྱོད་མང་པོ་བྱེད་རྒྱུ་གལ་ཆེ་ཡིན་པས་དྲ་ཐོག་ཏུ་བེད་སྤྱོད་བྱ་ཐུབ་ན་ཐོག་མར་ཡིག་ནོར་ཡོང་སྲིད་ཀྱང་རྗེས་སུ་ཡར་རྒྱས་འགྲོ་གི་རེད་ལ། བོད་ཡིག་འབྲི་སྐབས་ནོར་ཆོག་གི་མེད་པ་འདྲ་བོ་བརྩིས་ན་བོད་ཡིག་བེད་སྤྱོད་བྱེད་པ་ལ་འགོག་རྐྱེན་འགྲོ་གི་འདུག་བསམ་གི་འདུག་ཅེས་སོགས་བརྗོད་འདུག་དེ་རྗེས་དཔལ་ལྡན་འབྲུག་པ་གི་ལོ་འཁོར་དགུན་ཆོས་འདུ་འཛོམས་གནང་བའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ལོ་ངོ་ཁ་ཤས་གོང་ནས་དོན་གཅོད་དཔལ་ལྡན་འབྲུག་པའི་གི་གཏན་འབེབས་བཙུགས་རྗེས། རྒྱལ་དབང་འབྲུག་པ་མཆོག་གིས་ལ་དྭགས་ཁུལ་དུ་དགུན་ཆོས་ཀྱི་བྱེད་སྒོ་ཞིག་འགོ་འཛུགས་གནང་ཡོད་ཅིང་། དེ་ཡང་བླ་མ་དགེ་འདུན་ཙམ་དུ་མིན་པའི་འཇིག་རྟེན་པ་རྣམས་ཀྱི་ཆེད་དུ་གོ་བདེ་བ་དང་ཉམས་ལེན་བྱེད་བདེ་བའི་བཤེས་སྤྲིང་དང་། བདེ་ཆེན་ཞིང་སྒྲུབ། དེ་བཞིན་རྒྱལ་སྲས་ལག་ལེན་སོ་བདུན་དང་སེང་གེ་མཆེ་བའི་གཅོད་བཀའ་ཁྲིད་དང་ཉམས་ལེན་གནང་གི་ཡོད་པ་རེད་འདུག་འདི་ལོའི་དགུན་ཆོས་དེ་ཡང་ལ་དྭགས་ཤེལ་ནོར་བུ་ཕོ་བྲང་སུ་སེར་སྐྱ་མི་མང་ཆོས་དད་པ་སྟོང་ཕྲག་གསུམ་ཙམ་གྱིས་འདུ་འཛོམས་ཀྱིས་ཕྱི་ཚེས་17་ནས་23་དང་། དེ་ནས་ཕྱི་ཚེས་23་ནས་28་བར་དུ་དགུན་ཆོས་ཀྱི་མཛད་རིམ་བསྐྱངས་བཞིན་པ་རེད་འདུག་རྒྱལ་དབང་འབྲུག་པ་མཆོག་གི་སྐུའི་འཁྲུངས་ཚེས་དེ་ཡང་བོད་ཀྱི་ཆོ་འཕྲུལ་ཟླ་བའི་ཚེས་10་ཉིན་འཁེལ་གྱི་ཡོད་ཅིང་། སྐབས་དེ་དུས་ཁོང་གིས་སློབ་མ་རྣམས་ལ་ཟང་ཟིང་གི་ཕྱག་རྟགས་ཕུལ་རྒྱུ་གི་ཚབ་ཏུ་ཆང་དང་ཤ། དེ་བཞིན་ཐ་མག་སྤང་རྒྱུ་ཡིག་ཐོག་ནས་ཁས་ལེན་གནང་བ་ཡིན་ན། དེ་ནི་ཕྱག་རྟགས་ལེགས་ཤོས་དེ་ཡིན་པའི་སྐོར་འབོད་སྐུལ་གནང་བ་རེད་འདུག་དེ་བཞིན་དུ་རྒྱལ་དབང་འབྲུག་པ་མཆོག་གིས་སེམས་ཅན་1820་ཚེ་ཐར་གྱི་སྦྱིན་པ་སོགས་ཀྱི་དགེ་བའི་མཛད་པ་མང་པོ་ཞིག་དགུན་ཆོས་ཀྱི་བརྒྱུད་རིམ་ནང་དུ་བསྐྱངས་འདུག་དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་ལྷོ་རྒྱ་ནག་རྒྱ་མཚོ་གི་གླིང་ཕྲན་གྱི་རྩོད་རྙོག་སྐོར་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་དང་འཆི་མེད་ལགས་བར་གླེང་མོལ་གནང་བ་གཟིགས་རོགས་ཞུ། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་དཔྱད་གླེང་ལེ་ཚན་ནང་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་བདག་དབང་དེ་རྩོད་ཀྱི་ཡོད་སོང་ཙང་། དེ་དང་འབྲེལ་ཆགས་ཀྱི་རྒྱལ་ཁབ་ཐའེ་ཝན་དང་དེ་བཞིན་ཝེ་ཏི་ནམ་ལ་སོགས་པའི་རྒྱལ་ཁབ་མང་པོ་ཅིག་དང་རྩོད་རྙོག་དུམ་བུ་ཅིག་ཡོད་རེད། ལྷག་པར་དུ་སི་པ་རེ་ཊ་ལི་ཨའི་ལེན་ཞེས་པའི་ད་རྩ་བའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་གླིང་ཕྲན་ཚོམ་བུ་མང་དག་ཅིག་ཡོད་པ་རེད། དེ་ཡིན་ནའི་དེའི་ནང་ནས་སི་པ་རེ་ཊ་ལི་ཨའི་ལེན་འདིའི་ཐོག་ལ་ཐའེ་ཝན་དང་རྒྱ་ནག་གཉིས་འདི་རྩོད་གཞི་ཡོད། རྩོད་གཞི་འདིའི་སྐོར་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ནང་དེ་རིང་ཞུགས་མཁན་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགོད་པ་དང་འདི་ག་ཕྱག་ལས་གནང་མཁན་འཆི་མེད་ལགས་ཡིན། འཆི་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཆི་མེད་ལགས། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་དེའི་ཐོག་རྩོད་རྙོག་ཡོད་པ་དེ་ད་ཡོངས་གྲགས་ལྟ་བུ་ཆགས་བསྡད་ཡོད་རེད། དེ་ནི་ད་རེས་ད་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ཡང་ཅིག་རྩོད་རྙོག་དེ་ཆེར་འགྲོ་དགོས་རྒྱུ་མཚན་གཙོ་བོ་རེད་དེ། ཨ་ནི་མེ་ཤུགས་འཕུར་མདེལ་མི་ཛའིལ་འདི་འདྲའི་འཕུར་མདེལ་ཅིག་རྒྱ་ནག་གིས་ཨ་ནི་སི་པ་རེ་ཊ་ལི་ཨའི་ལེན་ཞུ་དུས་དེ་ཚོམ་བུ་ཅིག་ཡིན་པ་འདྲ། ད་གླིང་ཕྲན་བརྒྱ་ཕྲག་ཡོད་པའི་ནང་ནས་ཆེ་ཤོས་ཝུ་ཊི་ཨའི་ལེན་ཐོག་ལ་འདི་འདྲ་ཅིག་བཙུགས་པ་རེད། དེས་མ་ཚད་ཡང་གནད་དོན་གཞན་ཅིག་ར་ཌར་ཞེས་པའི་ད་གང་ལྟར་ཕྱི་ནས་གང་ཡོང་པ་དེ་ཚང་མ་སེལ་ཐུབ་པའི་འདི་འདྲའི་གི་འཕྲུལ་ཆས་ཅིག་ཡོད་པ་རེད། དེ་ཡང་བཙུགས་པ་རེད་ཞེས་བྱས། ད་རྩོད་རྙོག་དེ་ཆེན་པོ་ཞེ་པོ་ཆགས་འདུག་གོ། ད་ལྟ་རྒན་ལགས་གསུང་ཡག་གི་ཝུ་ཊི་གླིང་ཕྲན་ཟེར་དེ་ད་ལྟ་ཕ་ར་སི་ཟེར་དེ་གླིང་ཕྲན་དེ་རྒྱ་མིས་ད་ཤི་ཧྲ་དང་ནན་ཧྲ་ནས་ཟེར་འདུག་ཨ། ད་ལྷོ་དང་ནུབ་ཀྱི་འདྲ། ཚུར་ཕྱོགས་ངོས་དེ་སི་པ་རེ་ཊ་ལི་གླིང་ཕྲན་ཟེར། ད་ཕར་ནང་ངོས་དེ་ཕ་ར་སི་གླིང་ཕྲན་ནས་ཟེར། ད་དེའི་ནང་ལོགས་ཀྱི་ད་གླིང་ཕྲན་ཆེ་ཅིག་རེད་འདུག་ཨ། དེ་སྤྱིར་བཏང་1950ང་གྲངས་ནས་རྩོད་རྙོག་ཆེ་དེ་ཐའེ་ཝན་གཅིག་པོ་མིན་པས། ད་དེའི་བདག་དབང་རྩོད་ལེན་བྱེད་མཁན་ཐའེ་ཝན་བྱས་ཝེ་ནམ་བྱས་ཡིན་ཡོད་རེད་བ། གཉིས་པོ་ད་ཡིན་དེ་1950ང་གྲངས་ནས་བྱས་རྒྱ་མི་དང་ཝེ་ནམ་བར་ལ་གླིང་ཕྲན་འདིའི་དོན་དག་ལ་གཅིག་གི་གདོང་ཐུག་མང་པོ་བྱུང་ཡོད་ས་རེད། དེ་བྱུང་ནས་ད་1974ཙམ་ལ་རྒྱ་མིས་སྤྱིར་བཏང་ནས་ད་འདི་ན་གདོང་ཐུག་ནང་ལ་དམག་དེ་ཐེ་འདི་ག་རེ་ཟེར་རེད། ཝེ་ནམ་ཕམ་བྱས། ད་རྒྱ་མིས་དུ་སྟངས་འཛིན་བྱས་ནས་ད་ལྟ་བར་དུ་འདི་ན་གླིང་ཕྲན་ད་ཕྱིན་འདུག་བལྟས་ན་ཆེན་པོ་རེད་མི་འདུག་ནང་ལོགས་ལ་ཞེ་པོ་ཅིག་མང་པོ་ཡོད་པས་མི་འདུག་ད་ཡིན་ནའི་འདི་ཉེ་བའི་རྒྱ་མིས་74ནས་སྟངས་འཛིན་དངོས་སུ་བྱས་ནས། ད་འདི་ཉེ་བའི་ཆར་ལ་རྒྱ་མིས་2011ལོ་དུ་བ་ཅིག་ནས་ཡིན་ད། ཧའེ་ནན་གླིང་ཞིང་ཆེན་གྱི་ཁོངས་གཏོགས་ཀྱི་ད་གྲོང་ཁྱེར་སན་ཧྲི་ཟེར་དེ་གྲོང་ཁྱེར་ཅིག་གི་མིང་བཟོས་བྱས། ད་འདིའི་ཁོངས་གཏོགས་ལ་བྱས་བྱས། ད་འདི་ནང་ལོགས་ལ་མི་དང་དམག་མི་རྟེན་གཞི་བཙུགས་ཡོད་པ་རེད། ད་ཡིན་ནའི་ད་རེས་ད་ལྟ་རྒན་ལགས་གསུང་ཡག་གི་མེ་ཤུགས་འཕུར་མདེལ་གྱི་འཕུར་མདེལ་ཟེར་དེ། ད་མེ་ཤུགས་འཕུར་མདེལ་དེ་ས་ནས་གནམ་ལ་རྒྱག་ཡག་དེ་རྒྱབ་ཡག་བཙུགས་ཡག་ལ་དེ་གཞི་དེ་བཙུགས་ཡོད་རེད། ད་དེ་ཕལ་ཆེར་བཙུགས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ད་ཞི་བདེ་རྒྱ་མཚོའི་སྤྱིར་བཏང་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ཟེར་ཡག་དེ་ཁོ་རའི་ནང་ལོགས་ལ་དེང་སང་ད་རྩོད་གླེང་ཆེན་པོ་ཅིག་བདག་དབང་ཐོག་ལ་གང་གས་རྩོད་པ་རྒྱག་གི་ཡོད་རེད་བ། འདི་སྒང་ལ་རྒྱ་ནག་གིས་ད་འདི་ན་འདི་རྩོད་པ་ཤུགས་ཆེན་པོ་བརྒྱབ་བྱས། འདི་ནང་ལ་རྟེན་གཞི་བཙུགས་ཡག་དེ་ད་ཅིག་ད་ལྟ་ཁོ་རང་ཚོའི་འོག་ལ་ཡོད་པའི་དེ་ཚོ་བྱས་བྱས་བརྒྱུད་བྱས་གླིང་ཕྲན་ད་ག་ཁོ་རའི་ནང་ལ་དམག་དོན་རྟེན་གཞི་བཙུགས་ཡག་གི་དམིགས་ཡུལ་དེ་འདི་ཡིན་ས་རེད། ཡིན་ན་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྔ་ལོ་ཨ་མེ་རི་ཁའི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐབས་ལ་ཨ་མེ་རི་ཁའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཞི་ཅིན་ཕིང་ལྷན་རྒྱས་ཐོག་ལ་ཟུང་འབྲེལ་གསར་འགོད་ལྷན་ཚོགས་ཚོགས་གནང་བ་རེད། སྐབས་དེ་དུས་ཞི་ཅིན་ཕིང་གིས་ལྷོ་རྒྱ་ནག་རྒྱ་མཚོའི་དེ་དྲག་པོའི་རྟེན་གཞི་ལ་ནམ་ཡང་འགྱུར་གྱི་མ་རེད། དེ་ཞི་བའི་ལས་དོན་ཆེད་དུ་ཡིན། ཚོང་དོན་གྱི་ཆེད་དུ་ཡིན་ཞེས་ཀྱི་འདི་འདྲས་གསུངས་པ་མ་གཏོགས། དེ་གཙང་མ་གསུངས་པ་རེད། དེ་ནས་ད་ད་རེས་ཡང་ད་ཁོང་གིས་གསུངས་པ་འདི་ལ་ཁ་དན་ཚིག་ལ་མ་གནས་པའི་བཟོ་འདྲ་ཆགས་བསྡད་ཡོད་རེད་བ། ད་ད་རེས་རྒྱ་མིས་འདི་ཁོ་རང་ཚོ་གཞུང་འབྲེལ་ལན་ག་རེ་རྒྱག་གི་འདུག་ཟེར་ན། འདི་རྒྱག་ཡ་འདི་ལ། ད་ལྟའི་གླིང་ཕྲན་འདི་རྒྱ་ནག་གི་ས་ཁོངས་ཡིན། བདག་དབང་རྒྱ་ནག་ལ་ཡོད། སོ་སོའི་བདག་དབང་གི་ས་ཁོངས་ནང་ལོགས་ལ་ད་ག་རེ་ཟེར་རེད། རང་སྲུང་གི་འདི་བཙུགས་ཡོད། ད་གང་ཅི་དེ་ལན་འདི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཨ་མི་རི་ཀས་གཙོས་པའི་ད་ཅིག་གི་རྒྱ་ནག་གི་དམག་དོན་རྟེན་གཞི་བཙུགས་ཀྱི་ས་དེ་ལན་འདི་འདི་རྒྱག་གི་འདུག་ཨ། རང་སྲུང་གི་ཅིག་བཙུགས་ཀྱི་ཡོད། རྒྱ་ནག་གཞུང་ཕྱོགས་ད་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་དམག་དོན་མཁས་པ་དང་དེ་འདྲས་ཀྱི་ག་རེ་ཟེར་རེད། བགྲོ་གླེང་བྱས་ཡ་དང་ཉམས་ཞིབ་བྱས་ཡ་དེ་འདྲས་ནས་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་ས་ཆ་འདི་རྒྱ་ནག་ཁོ་རང་ཚོས་དབང་སྒྱུར་བྱེད་ཀྱི་ཡོད་ཙང་། དེའི་ནང་ལ་འདུག་སེ་བཙུགས་བྱས། མ་འོངས་རིམ་པས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ནང་ལོགས་འདུག་སེ་དམག་དོན་རྟེན་གཞི་དེ་ནས་ཨ་ནི་དམག་གི་གནམ་གྲུ་དང་དེ་འདྲས་འཕུར་ཆོག་ཆོག་བཟོ་ཡ་འདི་བྱེད་ཀྱི་ཡོད་རེད། ཁོ་རང་ཚོས་མང་པོ་བཤད་མཁན་འདུག་ལར་རྒྱ་ནག་གིས་འགྲེལ་བཤད་སྐྱོན་ཡ་བྱས་པ་ཡིན་པ་ཡིན་ན། ཞི་ཅིན་ཕིང་གིས་སྐབས་དེ་དུས་གསུངས་པའི་སྐབས་དེ་ཨ་ནི་ཡང་གླིང་ཕྲན་ཚོམ་བུ་བརྒྱ་ཕྲག་ཡོད་སོང་ཙང་། དེའི་ནང་ནས་ཁག་ཅིག་ཡིན། ཡིན་ནའི་ད་རེས་ཨ་ནི་རྟེན་གཞི་འཛུགས་ས་ཝུ་ཊི་ཨའི་ལན་འདི་དེའི་ཁོངས་སུ་ཚུད་མེད་ཟེར་བྱས། ད་ཡང་དེ་མིན་པའི་འགྲེལ་བཤད་ཅིག་དང་དེ་མིན་པའི་ཡང་དགོངས་ཚུལ་གསུང་གི་ཡོད་རེད། ཡིན་ནའི་སྐབས་དེ་དུས་ཨ་ནི་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་བརྗོད་གཞི་ད་གའི་ཐོག་ལ་བཀའ་མོལ་གནང་བསྡད་ཡོད་རེད། ད་ཡིན་ན་ཡང་ད་ཚང་མས་གསུང་དོན་ལ་ལྷོ་རྒྱ་ནག་རྒྱ་མཚོའི་འདི་ཧ་ཅང་གི་གལ་གནད་ཆེན་པོ། ཨ་མི་རི་ཀའི་ཐོག་ནས་འདིའི་ཐོག་ལ་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད་ལ། ད་ད་ལྟ་གོང་དུ་འཆི་མེད་ལགས་གསུངས་སོང་། མ་ལེ་ཤི་ཡ། བྷུ་རུ་ནའི། ཧྥི་ལི་ཕིན་སི། ཐའི་ལེན་ཌ། ཝེ་ཏི་ནམ། ད་རྒྱལ་ཁབ་འདི་གས་ཡོངས་རྫོགས་ཀྱི་བདག་དབང་རྩོད་ཀྱི་ཡོད་རེད། དེ་རྩོད་ཀྱི་རྒྱུ་མཚན་གཙོ་བོ་རེད་དེ། ཕྱོགས་གཅིག་ནས་ ཨ་ནི་མཚོ་གླིང་ད་གའི་བརྒྱུད་བྱས་ཨ་ནི་ཚོང་ལམ་རྦད་གལ་གནད་ཆེན་པོ་ཞེ་པོ་ཅིག་ཡིན་དུས་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་པོ་5་ཙམ་གྱི་མ་གནས་ཡོད་པའི་ཨ་ནི་ཚོང་གི་དངོས་ཟོག་མཚོ་ལམ་ད་གའི་ཐོག་ལ་འོར་འདྲེན་བྱེད་ཀྱི་ཡོད་རེད་ལ། ཡང་གླིང་ཕྲན་ཆུང་ངུ་དེ་དག་སྣུམ་གྱི་གཏེར་གྱིས་ཕྱུག་པ་རེད། དེའི་གི་སྣུམ་དེ་མ་གནས་ད་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གིས་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་ད་མཁས་དབང་ཚོས་ཚོད་དཔག་ཅིག་བྱེད་ཀྱི་ཡོད་རེད། ཚོད་དཔག་གང་ལྟར་ཕྱོགས་གཉིས་ཀའི་ཐོག་ནས་ཚོད་དཔག་ཧ་ཅང་གི་མཐོ་པོ། ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་མོ་དཔེ་10་15་དེ་འདྲའི་ནང་ཚུད་ལ་ཚོད་དཔག་གནང་གི་ཡོད་རེད། དེ་འདྲའི་བྱེད་དུས་ཨ་ནི་ཨ་མི་རི་ཀའི་ལོ་འཁོར་གཅིག་གི་ཕྱོགས་བསྡོམས་ཐོན་སྐྱེད་དེ་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་མོ་17་18་ཅིག་མ་གཏོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཏན་ཏན་འདི་རྩོད་གཞི་དེ་རྩོད་གཞི་བྱེད་དགོས་རྒྱུ་མཚན་དེ་ད་བདེ་འཇགས་གཅིག་པོ་མ་ཡིན་པའི་དེའི་ནང་དེ་ད་རྒྱུ་ནོར་ཞེ་པོ་ཅིག་ཡོད་རེད་ཅེས་གཙོ་བོ་དེ་འདྲ་རེད་ཅེས་ཐུག་འདུག་ག། སྤྱིར་བཏང་ད་དཔལ་འབྱོར་ཐོག་ནས་ད་ཅིག་ས་འོག་སོལ་རླངས་དང་རྡོ་སྣུམ་དང་ད་ག་ནང་བཞིན་ད་ཅིག་འདི་ནང་ལ་ཅིག་ཉ་དང་དེ་འདྲའི་རིགས་དེ་རྦད་དེ་འདྲ་མ་འདྲ་ཞེ་པོ་ཅིག་ཡོད་རེད། ད་འདི་ནང་ལ་ཅིག་གི་མཚོ་འདི་ནང་ལ་ད་ལྟ་ཅིག་སྔོག་ན་ཞེ་པོ་ཅིག་སྔོག་ཡ་ཡོད་པའི་སྐད་ཆ་ད་འདི་མ་དངུལ་མང་པོ་ཅིག་འགོར་བྱས་བྱས། ད་ཡིན་ནའི་འདི་དམིགས་ཡུལ་གལ་ཆེ་ཤོས་དེ་ང་བདེ་འཇགས་དམིགས་ཡུལ་རེད་བསམ་གི། འདི་འདུག་ལྟ་དུས་ཙམ་པ། སྤྱིར་བཏང་རྒྱ་ནག་ལ་ཞི་བདེ་རྒྱ་མཚོའི་གླིང་ཕྲན་གྱི་མཚོ་ཁུལ་ཁོ་རའི་ནང་ལ་རྒྱ་ནག་ལ་མཚོ་ཐོག་ནས་ཨ་མི་རི་ཀ་ཁ་གཏད་བཅག་ཐུབ་ཡག་ད་ལྟ་ཁག་པོ་ཡིན་ཟེར་བ། གཅིག་གིས་ཤར་རྒྱ་ནག་རྒྱ་མཚོ་ངོས་ལ་ཉི་ཧོང་དང་ཨ་མི་རི་ཀ་དམག་དོན་རྟེན་གཞི་ཡོད་རེད་བ། ཀོ་རི་ཡ་ཕྱེད་གླིང་ལ་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་མཉམ་འབྲེལ་བྱས་ཏེ་དམག་དོན་རྟེན་གཞི་ཡོད་རེད་བ། ཐེ་ཝན་མཚོ་གླིང་ལ་ད་དེའི་རྒྱུད་ལ་འདུག་སེ་བྱས་ཨ་མི་རི་ཀའི་མཚོ་གླིང་དེ་འདུག་སེ་བཀག་དུས་ད་ལྷོ་རྒྱ་ནག་རྒྱ་མཚོ་དེ་གཅིག་པོ་ལ་རྒྱ་མི་གཅིག་གིས་ཐར་ས་ར་དེ། འདིའི་རྒྱུད་ལ་ཡིན་པའི་བཟོ་དེ་འདུག་ཨ། ད་ལྷག་པར་དུ་ལྷོ་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པ་དང་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་དང་དེ་འདྲའི་ཉེར་ལེན་ལ་བརྟེན་ནས་ད་ལྟ་ཨ་མི་རི་ཀས་ད་ཆེད་དུ་མངགས་ནས་ད་དམག་སྦྱོང་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད་ལ། དེ་མ་ཟད་པའི་F-22་ཞེས་པའི་ད་ཆེས་ཡར་ཐོན་ཅན་གྱི་གནམ་དམག་གནམ་གྲུ་དེ་བཏང་གནམ་གྲུ་དེ་ཚོ་ཕ་གིར་བཏང་གནང་ཡང་ཡོད་རེད། དེ་དེ་བཞིན་བྱས་རྗེས་མེ་ཤུགས་འཕུར་མདེལ་འགོག་སྲུང་གི་ཡང་འཕྲུལ་ཆས་དེ་ཚོ་ཡང་བཏང་གནང་ཡོད་རེད། ད་ལྟ་ཡང་མང་པོ་ཅིག་གིས་ཕྱི་ཟླ་5་པའི་ཚེས་20་ཤར་བ་ཡིན་ན་ཉེ་ལམ་ཐའེ་ཝན་ནང་ལ་རྒྱལ་ཡོངས་འོས་བསྡུ་དེ་གནང་པ་སོང་ཙང་མང་གཙོ་དོན་གཉེར་བ། ལྷག་པར་དུ་ཐའེ་ཝན་རང་བཙན་གྱི་འདོད་ཕྱོགས་བཟུང་མཁན་ཚའེ་ཡིན་ཝིན་ལ་རྒྱལ་ཁ་ཐོབ་སོང་ཙང་ད་དེ་ཡང་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འབྲེལ་ལམ་ཐོག་ལ་ཤུགས་རྐྱེན་ག་ལ་གང་འཚམ་ཅིག་འགྲོ་གི་རེད་ཟེར་བྱས་ད་དེའི་ཐོག་ལ་ཚང་མས་ཐུགས་དོགས་ཞེ་པོ་ཅིག་གནང་གི་འདུག་བ། ད་སྤྱིར་བཏང་ཞེ་པོ་ཅིག་གི་འགྱུར་བ་འགྲོ་ཡ་ཆེན་པོ་ད་འགྲོ་གི་རེད་བསམ་གི་མི་འདུག་སྤྱིར་བཏང་ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་དང་དང་པོ་བཙུགས་དུས་ནས་ཁོ་རང་ཚོའི་ཚོགས་པའི་དམིགས་ཡུལ་ཁོ་རེ་ད་ཐེ་ཝན་རང་བཙན་གྱི་ལྟ་ཕྱོགས་རེད། ཡིན་ནའི་ལས་ད་ཅིག་དེ་དུས་སྐབས་དེ་དུས་བཙུགས་དུས་ཙམ་པ་ཐེ་ཝན་གྱི་སྲིད་དབང་ཟིན་རྒྱུ་རེད་ལ། དེའི་སྐབས་ཀྱི་ཐེ་ཝན་ནང་ལོགས་གནས་སྟངས་དེ་ཡང་ད་ལྟ་ནང་ལྟར་དེ་སུ་མ་རེད། དམངས་གཙོའི་ལམ་ལུགས་དེ་ཞེ་པོ་ཅིག་གི་ད་ལྟ་ནང་ལྟར་ཚགས་ཚུད་པོ་དང་དེ་འདྲའི་མེད་ཙང་། དེའི་སྐབས་ལ་ཐེ་ཝན་རང་བཙན་གྱི་ལྟ་ཕྱོགས་འཛིན་པ་དང་ད་ལྟ་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་དབང་འཛིན་དུས་ཙམ་པ་རྦད་དེ་ཡང་ལོགས་ཀ་ཆགས་བསྡད་ཡོད་རེད་བ། ཐེ་ཝན་ནང་ལོགས་ལ་ད་ཡང་བསམ་ཚུལ་འདྲ་མ་འདྲ་མང་པོ་ཡོད་རེད། ད་གཙོ་བོ་ཅིག་མི་མང་གི་བསམ་ཚུལ་ལ་དམངས་གཙོའི་ལམ་ལུགས་མི་མང་བསམ་ཚུལ་ལྟ་དགོས་དུས། མི་མང་བསམ་ཚུལ་ལྟ་དུས་ད་མི་མང་བརྒྱ་ཆ་མང་ཅིག་གིས་ད་ཐེ་ཝན་དེ་རང་བཙན་གྱི་འདོད་པ་དང་འདོད་ཕྱོགས་འཛིན་མཁན་རེད། དེ་ལས་ད་རང་བཙན་ལག་པར་འགྲོ་དུས་དེང་སང་རྒྱ་མིའི་དཔལ་འབྱོར་དང་དམག་དོན་དང་སྟོབས་ཤུགས་ཆེན་པོ་ཡོད་དུས་ཡང་གཅིག་གིས་ཐོབ་རྒྱག་དགོས་རྒྱག་ཐེ་ཝན་ལ་དཀའ་ངལ་ཡོང་ན་དཔལ་འབྱོར་རེད་དམག་རེད་གང་ནས་དཀའ་ངལ་ཡོང་དུས་དེ་ལབ་བདེ་པོ་མེད་པ་ལ། ཨ་ནི་ཁོ་རང་ཚོས་བཤད་ཡ་ལས་ཐེ་ཝན་རང་བཙན་ལབ་དགོས་ཡ་ཡོད་མ་རེད། ང་རང་ཚོ་རང་བཙན་ཡིན་ཡིན་པ་རེད། ཁོ་རེད་རེད། རྒྱལ་ཁབ་སུ་བྱས་ཡོད་རེད་བ། མི་དེ་སྲིད་འཛིན་དེ་གང་ག་ཡོད་རེད་མ་འདྲ། དེ་བྱེད་དུས་ད་དམངས་གཙོ་ཡར་ཐོན་ཚོགས་པས་སྲིད་དབང་འཛིན་ནས་གཅིག་གི་གོ་མིན་ཏང་ནང་ལྟར་གྱི་རྒྱ་མི་ལ་ད་རྦད་དེ་ཞེ་པོ་ཅིག་འབྲེལ་བ་ཆེན་པོ་བྱས། ཚོང་ཞེ་པོ་ཅིག་འདྲ་བྱས། ཨ་འདྲ་རང་ད་བྱེད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་ལས་ད་ཅིག་ཡང་འདི་ལ་འགྱུར་བ་བཏང་བྱས་རྦད་དེ་ཐེ་ཝན་འདི་ཞེ་པོ་ཅིག་བྱས། ད་སྤྱིར་བཏང་ད་ལྟའི་གནས་ཡག་འདི་མི་མང་མང་ཆེ་གི་བསམ་ཚུལ་དང་མཐུན་ནས་འདི་འདྲ་ཅིག་འགྲོ་གི་ཡོད་རེད། ད་ཚའེ་ཡིན་ཝིན་གྱི་བསམ་ཚུལ་དེ་འདི་འདྲ་ཅིག་ཡིན་གྱི་རེད་བསམ་གྱི། ལགས་རེད་ལགས་རེད། ད་ལྟ་ཚའེ་ཡིན་ཝིན་གྱི་ཡོངས་ཁྱབ་གསལ་བསྒྲགས་གནང་ཡག་ལ། ད་ཡོད་སོར་གནས་རང་གནང་གི་ཡིན། ད་ལྟ་གང་ཡོད་དེ་ད་ག་རྒྱུན་འཁྱོངས་ནས་ཐེག་གི་ཡིན་མ་གཏོགས་ཅིག་དེའི་ཐོག་ལ་ད་འགྱུར་བ་ཆེན་པོ་ཞེ་པོ་དེ་འདྲ་གང་ཡང་བཏང་གི་མེད་གསུང་དགོས་དོན་གཙོ་བོ་རེད་དེ། ཐའེ་ཝན་དང་རྒྱ་ནག་གཉིས་བར་ལ་ཚོང་འབྲེལ་དེ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱས། རྒྱ་ནག་ལ་ཆ་མཚོན་པ་ཡིན་པ་ཡིན་ན་ཡང་རྒྱ་ནག་རྩ་བའི་ཞེ་དྲག་གི་དཔལ་འབྱོར་ཐོག་ནས་གཞི་རྒྱ་ཆེན་པོའི་རྒྱལ་ཁབ་ཅིག་རེད། དེ་ཡིན་ན་ཡང་ཚོང་འབྲེལ་ཅིག་གི་ཐོག་ནས་ཡང་མར་རིམ་པ་ཅིག་བཞག་པ་ཡིན་པ་ཡིན་ན་ཐའེ་ཝན་དེ་རིམ་པ་ལྔ་པ་ཙམ་དུ་བ་སླེབས་བསྡད་མཁན་ཅིག་ད་ཐའེ་ཝན་རང་གི་ཐོག་ནས་ཡང་རྩིས་བསྐོར་བ་ཡིན་པ་ཡིན་ན་རྒྱ་ནག་དེ་རིམ་པ་དང་པོ། དེ་འདྲས་ཆགས་བསྡད་དུས་ད་ཚོང་འབྲེལ་གྱི་ཐོག་ནས་གཅིག་ལ་གཅིག་བརྟེན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཚའེ་ཡིན་ཝིན་གྱིས་ད་ཐབས་ལམ་གཞན་དག་ཡོད་རེད། དཔེར་ན་ད་ཚོང་འབྲེལ་དེ་ཨ་ནི་རྒྱ་ནག་ནས་ཚུར་ཁ་བསྒྱུར་བྱས་རྒྱ་གར་ལྟ་བུ་དང་དེ་མ་ཡིན་པའི་ཉི་ཧོང་དང་ད་དེ་འདྲས་ཀྱི་དཔེར་ན་ཨེ་ཤེ་ཡ་ནང་ལ་ཐག་ཉེ་འབྲེལ་ཆགས་ཀྱི་རྒྱལ་ཁབ་སྟོབས་ཆེན་པོ་མང་པོ་ཡོད་རེད། དེ་ཚོའི་ཐོག་ལ་འབྲེལ་བ་ཤུགས་ཆེ་བྱས་བྱས་རྒྱ་ནག་རང་ལ་དཔེ་བརྟེན་མ་དགོས་དེ་འདྲས་ཅིག་བྱེད་དགོས་རེད་ཟེར་བྱས་དེ་འདྲས་གསུང་གི་འདུག་ཅིག་འདུག་ག། འདི་འདྲས་གསུང་མཁན་འདུག་ཡིན་ནའི་ད་ཚའེ་ཡིན་ཝིན་གྱིས་རྒྱ་གར་དང་ཁོང་ཚོ་ཇ་པན་དང་འདི་འདྲས་ལ་ཚོང་འབྲེལ་འབྲེལ་བ་ཤུགས་ཆེ་སྤྱིར་བཏང་ཡོད་རེད། ཁོང་ཚོའི་ཕྱོགས་དེ་བྱས་པ་ཡིན་ན། ད་ཡིན་ནའི་ཐེ་ཝན་ནང་ལོགས་ལ་མ་རྩ་ཅན་ཆེ་ཁག་དང་ཅིག་མང་པོ་ཅིག་གོ་མིན་ཏང་ གི་ཕྱོགས་ཁག་འོག་ལ་ཡོད་རེད་བ། ཁོང་ཚོ་མང་པོ་ཅིག་རྒྱ་ནག་ནང་ལོགས་རྟེན་གཞི་བཙུགས་ཚར་བ་རེད། ཚོང་འབྲེལ་ཚང་མ་ཕ་གིར་ཡོད་རེད། མང་པོ་ཅིག་ད་རྦད་དེ་རྒྱ་ནག་ལ་མ་རྩ་མང་པོ་སྤོས་བྱས་དེ་འདྲའི་ཚོང་བརྒྱབ་རེད། ད་འདས་པའི་ལོ་10་20་ནང་། དེ་བྱེད་དུས་ཧོབ་ཏེ་ཁ་ལ་རྒྱ་མི་རྒྱ་ནག་ནས་ཚུར་འཐེན་སྲིད་ཀྱི་མ་རེད་ལ། ཡང་ཁོང་ཚོའི་བསམ་ཚུལ་ལས་མང་པོ་ཅིག་རྒྱ་ནག་གཅིག་ཟེར་མཁན་དེ་ལྟ་བ་འཛིན་མཁན་དེ་མི་ཉུང་ཉུང་མ་རེད། དེའི་གྲས་ཡོད་དུས་ལམ་སང་ཚོང་གི་ཐོག་ནས་ཅིག་རྒྱ་ནག་དང་འབྲེལ་བ་བཅད་བྱས་རྒྱལ་ཁབ་གཞན་དག་བརྟེན་ཐུབ་ཡ་ད་ལམ་སང་ཁག་པོ་རེད་བསམ་གི། ཡིན་ནའི་ཁོང་ཚོས་ད་ཅིག་རིམ་པས་ཁ་ཕྱོགས་དེ་མ་བཟུང་ནས་རིམ་པས་རྒྱ་ནག་ལ་བརྟེན་ཡ་དེ་ཤུགས་ཆུང་ཆུང་བཏང་བྱས། མ་འོངས་ཅིག་ཐེ་ཝན་སོ་སོས་ད་ཅིག་རྒྱལ་ཁབ་གཡས་གཡོན་རྒྱལ་ཁབ་གཞན་དག་ཚང་མ་དང་འབྲེལ་བ་བྱུང་འདི་འདྲའི་ཚོང་འབྲེལ་བྱས་བསམ་ཚུལ་དེ་ ལགས་རེད། ད་ཐེ་ཝན་མི་མང་རང་གི་བསམ་ཚུལ་བསྡུ་རུབ་བྱས་པའི་ནང་ལ་ཐེ་ཝན་མི་མང་གིས་ད་རྒྱ་ནག་དང་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་དེ་ལ་འདོད་པ་མེད་པ་དེ་ད་ཉེ་ལམ་རང་བསམ་ཚུལ་བསྡུ་རུབ་བྱས་པའི་ནང་ནས་གསལ་པོ་ཞེ་པོ་ཅིག་ཐོན་པ་རེད་ལ། དེས་མ་ཚད་པའི་ཨ་ནི་རྒྱལ་ཡོངས་འོས་བསྡུ་དེ་ནས་གསལ་པོ་ཞེ་པོ་ཆགས་པ་རེད་བ། རེད་རེད། ད་ཡིན་ནའི་མཐའ་མ་དེ་ཐེ་ཝན་ལ་པའི་ཁ་གཏད་བྱས་རྒྱ་ནག་གིས་ད་མེ་ཤུགས་འཕུར་མདེལ་ལ་སོགས་པ་དེ་འདྲའི་གི་གྲ་སྒྲིག་ཞེ་པོ་བྱས་པར་སོང་ཙང་ཐེ་ཝན་དང་རྒྱ་ནག་གཉིས་དམག་འཁྲུག་དེ་འདྲ་ཡོང་སྲིད་པ་རེད་པས་ཟེར་བྱས་ཡང་དེ་འདྲའི་དྲི་བ་ཅིག་ཡོད་རེད་པ། དེའི་ཐོག་ལ་དགོངས་ཚུལ་ག་རེ་འདུག་གས། ད་དམག་འཁྲུག་རང་ད་ཡོང་སྲིད་ཀྱི་རེད་ཟེར་མཁན་ཕལ་ཆེར་ཞེ་དྲག་མི་འདུག་ལ། འདུག་སེ་བལྟས་ནས་ལས་དམག་རང་ད་རྒྱབ་སྲིད་ཀྱི་མ་རེད་བསམ་གི། ད་ཡིན་ནའི་རྒྱ་ནག་གི་ཤུགས་རྐྱེན་དེ་ཆེ་རུ་ཆེ་རུ་ཆེ་རུ་ཐེ་ཝན་ནང་འགྲོ་གི་འདུག་ཨང་། ད་འདི་ལ་འགོག་ཐབས་ལ་ཡང་ཐབས་ལམ་ཅིག་འདྲ་མ་འདྲ་བསྟེན་དགོས་དུས་ད་དམངས་གཙོ་ཡར་ཐོན་ཚོགས་པས་མ་འོངས་ལོ་4་ནང་ལོགས་ལ་སྲིད་དབང་འཛིན་དུས་ད་འདིའི་ཁ་ཕྱོགས་དེ་ག་པར་འགྲོ་གི་འདུག་མེད་ལྟ་ཡ་རེད་མ་གཏོགས། ད་ཐེ་ཝན་གྱིས་ཐེ་ཝན་རང་བཙན་ཡིན་གསལ་བསྒྲགས་བྱེད་ཡ་ད་ཡང་རྒྱ་ནག་དཔོན་པོ་ཁ་ཤས་རྦད་དེ་མཐོ་འཇོམས་རེ་སྐད་ཆ་མའོ་ཙེ་ཏུང་སུ་འདྲའི་ཞུ་མི་འདྲ་བྱས་བྱས་དམག་རེ་བརྒྱབ་ན་ནི་ད་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་ལྟའི་གནས་བབ་བྱས་ན་ཕལ་ཆེར་དམག་རང་ད་བརྒྱབ་ཨ་ཡོང་བསམ་ས་རེད་འདུག་ལགས་སོ། ཨ་ནི་ད་ཕྱི་མ་ལ་ཚོད་དཔག་གནང་བ་ཡིན་པ་ཡིན་ན་དེ་འདྲའི་དམག་འཁྲུག་ལ་སོགས་པ་དེ་འདྲ་ཡོང་གི་མ་རེད་གསུངས་དུས་ད་འཛམ་གླིང་ཞི་བདེ་གནས་དགོས་ཀྱི་ཡོད་རེད། དེ་ཚིག་བཟང་པོ་ད་ག་མཚམས་བཅད་བྱས་ཨ་ནི་ཕྱི་མ་ལ་ཐུགས་རྗེ་ཆེ་ཞུ། རྣམ་པ་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་དེ་མཚམས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་གི་ནང་གླུ་མ་ཚེ་དབང་ལྷ་མོ་ལགས་ཀྱིས་བཀྲ་ཤིས་ཉི་མ་ཞེས་པ་གཟིགས་འབུལ་ཞུས་རྗེས་ལས་རིམ་དེ་ཞུ་མཚམས་དེ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོ་རྗེས་མ་གི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།